52nd session of the Human Rights Council. སྤྱི་ཟླ་2པའི་ཚེས་27ཉིན་སུད་སི་ལན་ཇི་ནི་ཝ་གྲོང་ཁྱེར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་52པ་དབུ་འཛུགས་བྱས་ཤིང་། འདི་ལོ་ནི་རྒྱལ་ཚོགས་ནས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གནང་ནས་ལོ་ངོ་75འཁེལ་བའི་དུས་ཚིགས་འཁེལ་གྱི་ཡོད་པ་མ་ཟད། ཨ་རིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སླར་ཡང་འཛུལ་ཞུགས་བྱས་ནས་ལོ་གཅིག་འཁོར་གྱི་ཡོད་པ་དང་སྟབས་བསྟུན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁན་མཆོག་གིས་བི་ཌིའོ་བརྙན་པར་བརྒྱུད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུར་གཏམ་བཤད་གནང་རྒྱུ་ཡིན་འདུག། We shall now begin. ཇི་ནི་ཝར་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་སར་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་བརྙན་པར་བརྒྱུད་གཏམ་བཤད་ནང་། བོད་དོན་ཟུར་དུ་གླེང་སློང་གནང་མིན་སྐོར་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཡིག་ཐོག་ནས་འབྲེལ་བ་ཞུས་ཀྱང་། ད་ལྟ་ཕན་ལན་འདེབས་གང་ཡང་འབྱོར་མ་སོང་ཡང་། ཉིན་ཤས་གོང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་རྣམ་གཉིས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གཙོས་པའི་བོད་དོན་ལ་ཨ་རིའི་གཞུང་ནས་རྒྱབ་སྐྱོར་སྔར་ལྷག་ཡོད་པ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁན་མཆོག་གིས་ཕྱི་ཚེས་22སྟེ་བོད་ཀྱི་གནམ་ལོ་གསར་ཚེས་ཀྱི་ཉིན་གཉིས་པར་བི་ཌིའོ་བརྙན་པར་བརྒྱུད་གཞིས་བྱེས་བོད་མི་ཡོངས་ལ་ཆུ་མོ་ཡོས་ཀྱི་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲིའི་གསུང་བཤད་གནང་ཡོད་ཅིང་། On behalf of the United States, I extend my warmest wishes to all those celebrating Losar here in America. ཨ་རི་དང་ཧི་མ་ལ་ཡའི་རི་རྒྱུད་དེ་བཞིན་འཛམ་གླིང་གང་སར་གནས་པའི་བོད་མི་ཡོངས་ལ་ཨ་རིའི་ཚབ་ཞུས་ནས་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། ཨ་རིའི་ངོས་ནས་བོད་མིའི་སྙིང་སྟོབས་ལ་ཆེ་བསྟོད་ཞུ་གི་ཡོད་ལ། ཨ་མི་རི་ཀའི་ངོས་ནས་མི་ཡི་སྐྱེ་ཡུལ་དང་སྐད་ཡིག་ཆོས་ལུགས་གང་གི་ཐད་ནས་དབྱེ་བ་མེད་པར་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར་བརྟེན། བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུ་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་ཆེད་ཨ་རིའི་རྒྱབ་སྐྱོར་གྱི་ཆོད་སེམས་བརྟན་པོ་ཡོད་ཅེས་དང་། བོད་མི་ཚོར་ཕྱིའི་ཐེ་ཇུས་མེད་པར་རང་ཉིད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོའི་རང་དབང་གི་ཐོབ་ཐང་དགོས་པ་ཡིན་ཞེས་གསུངས་གནང་འདུག། ཉིན་དེ་རང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ལོ་གསར་སྲུང་བརྩིའི་མཛད་སྒོ་གནང་ཡོད་ཅིང་། མཛད་སྒོའི་ཐོག་ལྕམ་ཨུ་ཛི་ར་ཛི་ཡ་མཆོག་གིས་བོད་ལུགས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་དང་འབྲེལ་གཏམ་བཤད་གནང་བའི་ནང་། Afternoon and Tashi Delek, everyone. ཁོང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཆ་ནས་ཨ་རིའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་ཀྱི་འཐུས་མི་གང་མང་ལྷན་དང་འབྲེལ་གཏུག་གིས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་བསྐྲུན་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་ཡོད་པ་རེད། Celebration since 2020. གསར་འགྱུར་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན།